ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་བློ་བཟང་དགེ་ལེགས་ཡིན། དེ་རིང་ང་ཚོའི་གླེང་མོལ་གྱི་ལེ་ཚན་དེའི་ནང་ལ་ཡ་དེ་སྔོན་བོད་གཞུང་དགའ་ལྡན་ཕོ་བྲང་གི་དམག་མི་གནང་མྱོང་མཁན་ཨ་ནི་གཞིས་ཀ་པ་སངས་དོན་གྲུབ་ལགས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། རྒན་པ་སངས་དོན་གྲུབ་ལགས་ལྟ་བུ་ཆ་མཚོན་པ་ན་ད་ལྟའི་ཆ་ལ་ཡ་ཁེ་ན་ཌ་ལ་ཡ་གནས་སྡོད་བྱེད་ཀྱི་ཡོད་པ་དང་དགུང་ལོ་93ཡིན་པ་རེད། རྒན་ལགས་ཐོག་མ་དེ་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡ་དམིགས་བསལ་གྱི་དུས་ཚོད་གནང་སྟེ་རྡ་རམ་ས་ལའི་བརྙན་འཇུག་ཁང་ནང་ལ་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྒན་ལགས་ཐོག་མ་དེ་ད་རྡ་རམ་ས་ལ་ཡ་རྒྱུན་རིང་པོ་ཅིག་རྗེས་ལ་ཕེབས་ཡོད་ཀྱི་རེད། ཨ་ནི་རྡ་རམ་ས་ལའི་གནས་སྟངས་ག་འདྲ་ཆགས་ཡོད། ད་ཡག་པོ་འདུག་ལུང་པ་ཁོ་རང་རྦད་དེ་མི་གང་ག་བྲེལ་བ་ཚ་པོ་རྦད་དེ་ག་པར་ཟ་ཁང་ཡིན་ནའི་རེད། གང་ག་ལོ་རྦད་དེ་བི་ཛི་བི་ཛི་རེད་ཤག་ད་དེ་རྒྱུན་ནས་བཀའ་མོལ་རེ་དེ་བྱས་མི་འདུག་བས་ཡག་པོ་ཞེ་དྲག་ཆགས་ཤག་ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་དཔེ་ཡག་པོ་ཞེ་པོ་འདུག་ད་དེ་གི་འདུག་ཐུགས་རྗེ་ཆེ། ད་རེས་ད་རྡ་རམ་ས་ལ་ཕེབས་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དམིགས་བསལ་གྱི་མཇལ་ཁ་ཐོབ་ཡོད་ས་རེད། མཇལ་ཁ་སྐབས་ལ་ཡ་གཙོ་བོ་བཀའ་སློབ་ག་རེ་གནང་། པཱ་ལགས་ཡ་ཕྱག་རྟགས་རོབ་ཅིག་ཕུལ་ས་གཙོ་བོ་དེ་ཕུལ་ནས་ངོ་སྤྲོད་གནང་། ད་ང་གི་ཡ་ཕྱག་རྟགས་ཟེར་ཟེར་ད་མི་ཚོ་ཕྱི་ལོགས་མི་རབས་དེ་འདྲས་ཀྱི་མཁན་མ་རེད། ང་ལོ་50རིང་སྒང་ལ་ཡ་ཚགས་པར་ད་ག་ཚོད་སྐུ་མདུན་ལུང་པ་ག་པར་ཡུ་རོབ་ཨ་མི་རི་ཀ་རྦད་དེ་ཁེ་ན་ཌ་ག་པར་ཆིབས་བསྒྱུར་གནང་ནས་མི་ག་འདྲས་མཇལ་གནང་ནས་ཚགས་པར་ཐོན་རྒྱུ། ཚགས་པར་མིས་མཐོང་དང་ངས་ཚགས་པར་གང་ག་སྐོར་ཉར་བསྡད། ཚགས་པར་མིས་མཐོང་དང་ཉར་བསྡད། ད་འདི་གས་ལོ་འདི་གས་50རིང་གང་ཚགས་པར་འདི་ཉར་བསྡད་དེ་འདི་ད་རེས་འདི་ཚུར་རྒྱལ་བ་རིན་པོ་ཆེ་ལ་ཕུལ་ཡག་གི་དུས་བ་ང་རང་རང་གི་བསམ་བློར་ཅིག་བཏང་བྱས་གཞན་དག་ལ་བཀའ་འདྲི་ཞུས་མི་ཁོ་རང་དེ་འདྲའི་ཕུལ་ཡག་རོབ་ཅིག་ཕུལ་ཡོང་། ཨ་ནི་ད་རེས་རྒྱལ་བ་རིན་པོ་ཆེ་ལ་ཕུལ་དུས་ཙ་ནས་རྒྱལ་བ་རིན་པོ་ཆེ་གིས་མཉེས་པོ་ཞེ་པོ་གནང་སོང་། ཨ་ནི་རྦད་དེ་འདི་ཚུད་སོང་ཡོང་གི་རེད། ཕན་ཐོགས་ཞེ་པོ་ཡོད་རེད། ཐུགས་རྗེ་ཆེ། འདི་ཚོ་ཡི་ཞེ་དྲག་གི་ཡག་པོ་རེད་བསམ་སོང་། སྐུ་མདུན་གྱིས་མཉེས་པོ་ཞེ་པོ་གནང་སོང་། ཡག་པོ་ཞེ་པོ་བྱུང་སོང་། པཱ་ལགས་ཚགས་པར་ཟེར་དུས་ཙམ་ནས་ད་ ཉུང་སྲིད་པ། འདས་པའི་ལོ་50ནང་ལ་ཡ་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ཡུལ་གྲུ་ཁག་རང་ཇི་བཞིན་པའི་སྐོར་པ་ཡོད་པའི་ཚགས་པར་ ལོ་རྒྱུས་རང་བཞིན་རེད། རང་ད་གང་ཅི་ཚགས་པར་ཁ་ཤས་ཆུང་ཆུང་ལ་བན་དི་མཛད་དེ་ཁ་ཤས་འདི་ག་ཟེར་དེ་ཡོད། ད་གང་ཡོད་དེ་ངས་ཚགས་པར་ལོག་ནས་སྐུ་མདུན་སྐོར་པ་མཐོང་ཚད་གང་ག་སྐོར་བྱས་ཉར་བསྡད་ཀྱོག་རེད། ལགས་སོ། འདི་ཉར་བསྡད་ཉར་བསྡད་ད་ལོ་50རིང་སྒང་ལ་ཉར་བསྡད་ནས་དེ་འདི་ད་རེས་གོ་སྐབས་བཟང་པོ་ཅིག་རག་ཡོད། ད་འདི་ངས་རྒྱལ་བ་རིན་པོ་ཆེ་ལ་ཕུལ་གྱི་ཡིན་ཟེར་འཁྱེར་ཡོང་ནས་ཡིན་ནའི་རྒྱལ་བ་རིན་པོ་ཆེ་མཉེས་པོ་ཞེ་པོ་གནང་སོང་། ལགས་སོ། མེད་ཡ། ད་ངས་ཐད་ཀར་མར་པཱ་ལགས་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་ཐོག་ནས་བཅར་འདྲི་ཁ་ཤས་ཞུ་ཡ་ཡིན། ལགས་སོ། པཱ་ལགས་དེ་སྔོན་ལ་ཡ་1949ལོ་ལ་ཡ་ད་པཱ་ལགས་ལོ་17ལ་སླེབས་པའི་སྐབས་ལ་ཡ་ཨ་ནི་རྒྱལ་མཚན་གྱི་དམག་མིའི་ཁོངས་ལ་ཡ་ཞུགས་ཤག་ ལོ་17བར་དུ་ལ་ལུག་བཙོས་བསྡད་པ་རེད། ལགས་ལགས་ལགས། ལོ་18ནས་དམག་མི་བྱས་པ་རེད། ལགས་སོ། ལོ་18 1949ཆགས། ལགས་འོང་། དེ་དུས་རྒྱལ་མཚན་དམག་མིའི་ཁོངས་ལ་ཞུགས། རྒྱལ་མཚན། དམག་མིའི་སྒྲིག་འཛུགས་རྒྱལ་མཚན་དམག་མིའི་སྒྲིག་འཛུགས་ཀྱི་གནས་སྟངས་དུ་འཛིན་ག་འདྲ་འགྲོ་བཞིན། དེ་དུས་ཙམ་ནས་དེའི་སྐབས་དེ་ད་རྒྱ་མི་མ་ལབ་གོང་ལ་རེད། ང་དམག་མི་བྱེད་པའི་སྒང་ལ་རྒྱ་མི་མ་ལབ་པའི་སྒང་རེད། ཡག་པོ་ཞེ་དྲག་རྦད་དེ་དུས་ཚོད་ལ་ཡག་པོ་བྱུང་རེད། རྦད་དེ་སྐལ་པ་བཟང་པོ་རེད། དེ་དུས་ཙམ་ནས་ང་ལྷ་སར་སླེབས་ནས་ཕལ་ཆེར་ལོ་བཞི་ལྔ་རེ་དེ་འདྲར་ཕྱིན་ནས་ཨ་ནི་གཞི་ནས་རྒྱ་མི་ལབ་རེད་པ། རྒྱ་མི་ཡིན་ན་ཡང་ལྷ་སར་མ་ལབ་མ་ལབ་སྨད་ཕྱོགས་ཨ་མདོ་ངོས་ལ་ཡ་འགོ་བཙུགས་ཚར་ཡོད་རེད། དེ་ཡིན་ན་ལྷ་སར་ལབ་ཡོད་མ་རེད། ལགས་སོ། ད་འདི་ནས་ཨ་ནི་འདུག་སེ་བསྡད་བསྡད་རོལ་གྱི་རེད། ལྷ་ས་བྱས་ཨ་ནི་དམག་མི་དེ་བྱས་འདི་དམག་མི་ནང་ལ་ད་བསྡད་བསྡད་དུས་ཙ་ནས་རྐང་རབ་འདི་ནོར་བུ་གླིང་གའི་ཕོ་བྲང་གསར་པ་འདི་བཞེངས་དུས་ཙ་ནས་ང་ཚོ་དམག་མི་གང་ག་ལོ་ཕོ་བྲང་གསར་པ་འདི་བཞེངས་ག་ཨ་བོ་རྒྱུག་ག་ཕྱིན་རེད། དེ་ལོ་ཕོ་བྲང་གསར་པ་འདི་མ་ནས་རྩིག་པའི་རྩིག་བཞེངས་ནས་ཕོ་བྲང་བཞེངས་བཞེངས་བར་དུ་ལ་ཨ་ནི་ཨ་བོ་རྒྱུག་འདི་བསྡད་རེད། དེ་ད་འདུག་སེ་བསྡད་ལོ་མང་པོ་འདུག་བསྡད། ཨ་ནི་ཟང་ངེ་ཟིང་ངེ་དེ་འོ་ད་ང་ཚོ་བོད་པའི་ལོ་གསར་སྐབས་དེ་བ་རྗེས་ལ་སྤྱི་ཟླ་2པ་ཙམ་དང་ལ་ཨ་ནི་ཟང་ཟིང་ལངས་རེད་པ། ཟང་ཟིང་ལངས་དུས་དེ་ང་ཚོ་འདི་སྔས་ནས་བདུན་ཕྲག་ཟང་ཟིང་བྱེད་པའི་སྒང་ལ་བདུན་གཉིས་གསུམ་ནས་ནོར་བུ་གླིང་ག་ལ་ང་ཚོ་དམག་མི་གང་ག་ནོར་བུ་གླིང་ག་ལ་ཡོང་ཁོངས་ནས་ནོར་བུ་གླིང་གའི་ཕོ་བྲང་ཐབས་ཤེས་ལ་འཁྱེར་ཏེ་བསྡད་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་མཚན་ནག་ཁོང་ལ་ཆེད་དུ་འཁྱོག་ཚར་དུས་ཙ་ནས་ཨ་ནི་ཏོག་ཙམ་ང་ཚོ་ཁུངས་ཡངས་རུ་ཕྱིན། ཨ་ནི་ད་རྒྱལ་བ་རིན་པོ་ཆེ་མ་གིའི་རྟ་དབང་ལ་འབྱོར་གནང་ནས་ཨ་ནི་དེ་བྱུང་དུས་ཙ་ནས་རྒྱ་གར་གཞུང་གིས་ཨ་ནི་ད་ཡིན་ནའི་ཡ་ཏཱ་ལའི་བླ་མ་ཨ་ནི་རྒྱ་གར་ལ་བདེ་པོ་བྱས་ནས་འབྱོར་གནང་སོང་ཟེར། ཨ་ནི་ལམ་སང་རྒྱ་མིས་མེ་སྒྱོགས་བརྒྱབ་རེད། དེ་དུས་བར་དུ་ལ་སྐུ་མདུན་རྒྱ་གར་ས་ཐོག་ཆིབས་བསྒྱུར་མ་གནང་བར་དུ་ལ་ནོར་བུ་གླིང་ག་ལ་བཞུགས་ཡོད་པ་རྩིས་རྒྱག་གི་ཡོད་རེད། མེ་སྒྱོགས་མེ་མདའ་ཁོ་རང་གདངས་ཚད་རྒྱག་གི་ཡོད་མ་རེད། ཨ་ནི་དེ་ནས་སྐུ་མདུན་མར་རྒྱ་གར་ལ་ཆིབས་བསྒྱུར་གནང་སོང་ཟེར་ཁྱབ་དང་ཨ་ནི་ནོར་བུ་གླིང་ག་སེ་ར་རྩེ་པོ་ཏ་ལ་བར་སྐོར་གང་ག་ཨ་ནི་མེ་སྒྱོགས་རྒྱག་ཤུགས་ཆེན་མོ་རྒྱག་རེད། འདི་ཉིན་ལྟར་འདི་བས་འདི་ཉི་མ་དང་པོ་ཁོ་རང་ཉིན་ལྟར་ནས་རང་ཨ་ནི་བས་ཁང་པ་གཏོར་ཡ་གཏོར་ཚར། མི་ཤི་ཡ་ཤི་ཚར། མི་ཤི་བ་ལས་ཨ་ནི་ང་ཧོབ་ཏེ་ཁ་ལ་སྐུ་ངོ་ཁྲ་རིག་ནོར་བུ་གླིང་གའི་ནང་ལ་བཞུགས་ཡོད་པ་དང་ཨ་ནི་སྐུ་ངོ་དེ་ལ་ཡ་ཧོབ་ཏེ་ཁ་ལ་ཕེབས་སོང་། ཨ་ནི་ཕེབས་དུས་ཙ་ནས་ 1959ལོའི་ ཕྱི་ཟླ་3་པའི་ཚེས་20་དང་19་ཡན་དུ་བར་བ། ཨོ་རེད། དེ་འདྲ་ཞིག་རེད། ད་དེ་སོང་དུས་ཨ་ནི་སྐུ་ངོ་ལྷན་རྒྱས་ལ་དེ་ནས་ཐོན་ཞབས་བརྟན་ལྷ་ཁང་ལ་རོགས་པ་བྱེད་དུ་ཤོག་གསུངས། ཨ་ནི་དེ་འདྲའི་སེ་ཕྱིན་ནས་ཨ་ནི་ཕར་བོད་ནས་དུག་ཅན་ཐར་རེད། ད་ཐར་ཡག་དེ། ལགས་སོ། ཁོ་ལ་དེ་སྔོན་ལ་ཡ་ད་རྒྱལ་མཚན་གྱི་དམག་མིའི་ནང་ལ་ཡ་ཁོངས་སུ་ཞུགས་པའི་སྐབས་ལ་ཡ་ད་པཱ་ལགས་ཀྱི་ལོ་རྒྱུས་དཔེ་དེབ་དེ་ནང་ལ་ཡ་མར་ཅིག་བལྟས་པ་ཡིན་ན། དགུང་ལོ་17་མ་སླེབས་བར་དུ་པཱ་ལགས་ལ་ཤེས་ཡོན་གྱི་གོ་སྐབས་དམིགས་བསལ་དེ་ནས་ཐོབ་མེད་པའི་རྣམ་པ་རེད། ལོ་ལོ་ལོ། དེ་ནང་ལ་ཡ་ཁྱིམ་ཚང་གི་ད་ལས་ཀ་བྱས། ལྷག་པར་དུ་ནི་ལུག་རྫི། ལུག་རྫི། ལས་ཀ་བྱས། དེ་ནས་ཅིག་ད་ལས་ཀ་རྐྱང་རྐྱང་བྱས་བྱས་ཤེས་ཡོན་གོ་སྐབས་ཐོབ་མེད་པའི་རྣམ་པ་རེད་འདུག་དེ་ཕྱིས་སུ་དགུང་ལོ་18་ལ་ཕེབས་པའི་སྐབས་ལ་ཡ་དམག་མི་འཛུལ་དགོས་པའི་རྒྱུ་མཚན་ག་རེ་འགྲོ་གི་རེད། དམག་མི་ལ་དེ་རེད། དམག་མི་ལ་འཛུལ་ཡ་དེ་ད་སོ་སོ་བོད་ལ་དམག་མི་བྱེད་ཡ་དེ་ཁྲལ་འཁྲི་དགོས་རེད། སོ་སོ་ནང་ལ་བུ་ག་ཚོད་ཡོད་པ། ཨ་ནི་དེ་ཁོ་ཞིང་ཁ་ཕ་གཞིས་ཟིན་ཡ་བྱས་ད་ཁྲལ་བྱས་ནས་གཞུང་རང་ནས་རང་ཨ་ནི་དེ་བྱས་ཁྱོད་རའི་དུས་ཚོད་དེ་ད་རེས་ཁྱོད་རང་དམག་མི་ལ་འགྲོ་ཡག་གི་དུས་ཚོད་རེད་བྱས་ཟེར། མི་ཚང་རེ་ནང་ དམག་མི་རེ་ཡ་དེ་བྱེད་དགོས་རེད། གང་ཟེར་ན་དམག་མི་དེ་མི་ལ་དགོས་ནས་དེ་བྱེད་དུས་ཙ་ནས་ཡིན་མིན་ཟེར་ས་ཡོད་མ་རེད། ཨ་ཙི་ཁོ་རང་དམག་མི་ལ་ཡིན་གཅིག་མིན་གཅིག་བཀའ་རྒྱབ་ཟེར། ལག་བདེ་ཟེར་མཁན་ཅིག་ང་ཚོ་ད་ལྟ་ཆུ་ཚོད་ནི་གསུང་རོགས་ཅིག་ལག་བདེ་ཟེར་མཁན་ཅིག་རྒྱག་ཡོད། ལག་བདེ་དེ་རྒྱབ་ཡོད་ན་ཕ་མ་སྤུན་ཀྱག་སུ་གང་གིས་དམག་མི་ལ་བཏང་གི་མེད་བྱས་ནས་ལབ་ཆོག་གི་ཡོད་མ་རེད། ད་དེ་གཞུང་གི་ཁྲིམས་རྦད་དེ་གཞུང་གི་མི་དེ་རྟགས་རྒྱབ་ཚར་རེད། ལག་བདེ་དེ་རྒྱབ་ཡ་ལ་ཡ་དགུང་ལོ་ཚད་གཞི་འགྲོ་ཡིན་ན་ལོ་དེ་ལས་ནི་རྒྱབ། ལོ་18། ལགས་སོ་ལགས་སོ། ལོ་18། 18་ནས་མ་ད་ལོ་18་ཟིན་ནས་མ་གཏོགས་པའི་དམག་མི་བྱས་ཆོག་མ་རེད། ལོ་18་ནས་ཨ་ནི་དམག་མི་བྱས་ཆོག་ཨ་ནི་ད་དེ་སྐབས་དེ་ལ་ད་ཕ་མ་དང་སྤུན་ཀྱག་དག་གི་ཧ་གོ་ཡོད་མ། ངས་ཁ་ཁ་ལ་དམག་མི་ལ་འཛུལ་རེད། སྤུན་ཀྱག་གང་ཡོང་འཛུལ་རྗེས་སོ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 ་རང་གི་ཁ་ཁ་ལ་འཛུལ་རེད། ལགས་སོ། ཨ་ནི་ལགས་རེད། ཨ་ནི་སྐབས་དེ་དུས་དམག་མི་གི་གྲངས་འབོར་འདྲ་ཅིག་ག་ཚོད་ཟེར་ན་རྒྱལ་མཚན་དམག་མི། རྒྱལ་མཚན་དམག་མི་ང་ཚོ་དམག་སྒར་དམག་མི་དེ་མང་པོ་ཞེ་དྲག་ཡོད་རེད། 500་ད་ཙམ་མ་གཏོགས་ཡོད་མ་རེད། དམག་གི་ད་ནུས་ཤུགས་ཟེར་བ་ར་བ་ལ། ཨོ་རེད། མཚོན་ཆ་དང་ཨ་ནི་གནས་སྟངས་འདྲ་ད་ག་འདྲ་རུ་བྱེད་འདུག་མཚོན་ཆ་དེ་ཚོ་ད་ཡག་པོ་ཞེ་པོ་ཡོད་རེད། རྦད་དེ་ཞེ་དྲག་ཡག་པོ་ཡོད་རེད། རྦད་དེ་ད་དེ་རྗེས་ཁོང་ཚོ་མང་ཆེ་ད་མ་ནས་ཆབ་མདོ་ལ་དམག་མི་དངོས་གནས་དམག་སྒར་ཆབ་མདོ་ལ་བསྡད་དུས་ཟེར་ནས་ཆབ་མདོ་ལ་བསྡད་པ་རེད། དེ་ཡིན་ནའི་དེ་ལག་ཆ་གང་ག་ཡོད་རེད། རྦད་དེ་ལོ་དེའི་རིང་ལོ་30་ཙམ་རིང་ང་དམག་མི་བསྡད་པ་རེད། བསྡད་རྒྱུ་དེ་ཁོ་ཉི་མ་རྟག་པར་རེ་ཞིག་ད་གཞན་དག་ང་ཚོར་དམག་མི་ཡོད་མ་རེད། དེ་ནོར་བུ་གླིང་གའི་ཕོ་བྲང་གསར་པ་དེ་ཨ་ཕ་རྒྱུགས་བསྡད་པ་རེད་པ། རྒྱ་མི་ལ་ཚ་ཚ་ཚ་ཡོད་དུས་ཙ་ནས་ཨ་ནི་ལས་ཀ་གཞན་དག་ཅིག་དམག་རྒྱག་ས་ད་གང་ཡོད་མ་རེད་པ། ཨ་ཕ་ཁོ་རང་རྒྱུགས་བསྡད་པ་རེད། ད་པཱ་ལགས་ལྟ་བུ་མཚོན་པ་ཡིན་ན་ད་པཱ་ལགས་འདྲ་བོ་ད་དེ་སྔོན་བོད་གཞུང་ལ་ཡ་ད་དམག་མི་བྱས་ནས་ཞབས་འདེགས་ཞུས་རེད། ལྷག་པར་དུ་རྒྱ་གར་ལ་ཕེབས་ཚར་དང་ཡང་ཕེབས་མ་སུ་རི་ལ་ཡ་དེ་ཞབས་འདེགས་ཞུ་ཡ་ལ་སོགས་པ་དེ་འདྲ་ད་དགུང་ལོ་རྒན་པ་དྲན་གསོ་དེ་ནི་ད་དཀོན་རུ་དཀོན་རུ་ཉུང་ཉུང་འགྲོ་གི་འདུག་རེད། དེ་ནས་པཱ་ལགས་ད་གོང་ལ་ཞུས་པ་ནང་བཞིན་ལོ་30་ལྷག་ཅིག་ད་དམག་མི་ནང་བཞུགས་པའི་རིང་དེ་ལ་ཡ་དཀའ་ངལ་ཆེ་ཤོས་ཅིག་ད་སོ་སོ་གིས་ད་ད་ལྟ་བར་དུ་ངས་དེ་སྒྲུབ་ཡོད་བསམ་པའི་ཨ་ནི་སྤོབས་པ་སྐྱེ་ཡ་གི་གནད་དོན་ག་རེ་ལོ་ཅིག་ཡོད། ད་སྤོབས་པ་ཆེ་ཤོས་སོ་སོ་རང་ལ་བྱེད་ཐུབ་པའི་གི་ད་བྱེད་ཐུབ་སོང་བསམ་དུ་ཕོ་བྲང་བཞེངས་ཡ་དེ་རེད། རྦད་དེ་སོ་སོ་ནོར་བུ་གླིང་གའི་ཕོ་བྲང་བཞེངས་ཡ་དེའི་གི་རྐྱེན་གྱིས་ལས་སྒྲིག་ཐག་ནས་ད་ལྟ་ཐང་ཐང་ཡོང་ཡ་དེ་འདྲས་ཀྱི་མེད་འགྲོ་བསམ་གྱི་འདུག་གང་ཟེར་ན་དཀའ་ལས་གཞན་དག་གི་ཡང་ང་ཚོ་དམག་མི་ལ་དཀའ་ལས་དེ་འདྲས་རྒྱབ་ནས་གཞན་དག་བྱེད་ཡ་གང་ཡོད་མ་རེད། ད་དེ་གཞུང་གི་ཨ་ཕོ་དེ་རྒྱུགས་ནས་མ་གི་ཨ་ཕོ་རྒྱུགས་ནས། ཕལ་ཆེར་ཨ་ཕོ་དེ་སྡུག་ཤོས་ལས་ལོ་གཉིས་གསུམ་ལས་མེད་འགྲོ། དེ་འདྲས་ཀྱི་ལས་ཡོད་ཀྱི་རེད། ད་འདི་སྒོ་ནས་སྐུ་བར་དུ་ལ་སྐད་རྒྱབ་རེད། གང་ཟེར་ན་ཨ་ཕོ་སོ་སོ་ས་རྡོ་གང་ག་ག་བལ་ཨོར་རྡོ་ཨོར་བྱས་བསྡད་དགོས་རེད་པ། བ་དེ་མ་ཡིན་ནའི་ཡ་དཀའ་ངལ་རབ་དེ་འདྲས་ཅིག་གི་སོ་སོ་སྨད་པ་རབ་དང་དེ་དཀའ་ངལ་རབ་དེ་འདྲས་རྩ་ནས་བྱུང་མ་སོང་། ཡག་པོ་རྦད་དེ་མི་ཚེ་ལ། ཕོ་བྲང་བཞེངས་པའི་སྐབས་དེ་ལོ་ག་ཚོད་ཟིན་ན་1900། ད་ང་ལོ་29 30་གི་སྐབས་དེ་འདྲའི་རབ་ཅིག་རེད། ད་ཨ་ནེ་ཚོ་བོད་ནས་ལོ་ངོ་ད་ལོ་དེ་རབ་ཅིག་བྱེད་པའི་ང་ཚོ་དུས་ཚོད་རབ་ཅིག་ད་དེ་འདྲའི་རེད་ཅིག་རེད། ཞེ་དྲག་ལོ་ཐོབ་མ་རྒྱ་གར་ལབ་དུས་ཙ་ནས་ཨ་ནི་ལོ་35་ཙམ་རེད། ལགས་སོ། ཨ་ནི་སྐུ་ལས་ཁ་ཤས་ཅིག་ག་རེ་བྱུང་ན་ད་དམག་མི་བསྡད་པའི་རིང་དེ་ལ་ཡ། དམག་མི་ལ་བསྡད་པའི་རིང་སྒང་ལ་དཀའ་ལས་དེ་ད་ཨ་ཕོ་རྒྱུག་ཡ་དེ་གི་དེ་མ་གཏོགས་པའི་དེ་བཞིན་གྱི་དཀའ་ལས་དེ་ང་ཚོ་དམག་མི་ལ་རང་དབང་ཞེ་དྲག་ཡོད་རེད་པ། སྐྱིད་པོ་ཡོད་རེད་པ། དེ་དམག་མི་བུ་ལ་དཀའ་ལས་རྒྱག་སྔོན་མ་ཁམས་སྔོན་ཕྱོགས་ལ་ཡིན་ན་ད་དམག་རྒྱག་གར་འགྲོ་དགོས་རེད། དཀའ་ལས་ཞེ་དྲག་ཡོད། ལྷ་ས་ལ་དུས་ཙ་ནས་ལས་ཀ་དཀའ་ལས་ཁག་ཤོས་དེ་ད་ཨ་ཕོ་རྒྱུག་བསྡད་མ་གཏོགས་པའི་དམག་སྒར་ཁོ་རའི་བུ་ལ་ཁོ་རང་སྤྱི་མཚུངས་རེད་ཅིག་རེད། དེ་འདྲའི་གི་ད། ལས་ཀ་དཀའ་ལས་ཁག་པོ་ཞེ་པོ་གང་བྱེད་ཀྱི་མ་རེད། ལོ་ཆུང་ཚོ་ཡིན་ན་ཨ་ནི་གཡོག་པོ་རྒྱུག་བྱེད་ཡ་བསྡད་དེ་དཀའ་ལས་བསྡད་ཟེར་བ་མ་གཏོགས་ཡང་སོ་སོ་བསླབ་པ་ཡར་བསྡད་ཟེར་ལབ་ན་ཁོང་ཡང་པོ་སྐྱིད་པོ་ཡོད་རེད། ཨ་ནི་གཞུང་གི་ལྟོ་བ་ནི་ཆེན་མོ་ཡོད་རེད། ཨ་ནི་ དུས་ཚོད་དེ་དུས་ཙ་ནས་དམག་མི་ལ་མཐོང་ཆེན་པོ་ཤོར་ཡོད་རེད། ཞེ་དྲག་ག་རེ་གི་མི་ཡིན་ནའི་སྤེག་བྱེད་ཡ་ཡག་པོ་ཡོད་རེད། རྩ་ནས་དཀའ་ངལ་ཅིག་གི་སོ་སོ་ན་ཚ་མེད་པར་དཀའ་ངལ་རབ་སྟོབས་ཆེ་དེ་ལས་དཀའ་ངལ་ཐུག་ཆགས་དེ་འདྲའི་རྒྱུ་ནས་ད་ང་ད་ལྟ་བར་དུ་མི་ཚེ་འདིའི་སྒང་ལ་དཀའ་ངལ་དེ་འདྲ་གཅིག་གིས་ཐུག་མ་སོང་། ཡག་པོ་ཞིག་དམག་མི་བྱེད་པའི་སྐབས་ལ་ཡང་དམག་མི་ཡིན་པ་ཡིན་ན་ཁྲལ་གཞུང་ལ་ཡང་ཁྲལ་སྤྲད་དགོས་ཡོད་ས་མ་རེད། ང་ཚོ་ཁྲལ་རྒྱག་མ་རེད། ཁྲལ་དེ་ང་ཚོ་གི་དེ་བྱེད་ཡ་དེ་ང་ཚོ་གི་དམག་མི་གི་ལས་ཀ་དེ་བྱེད་མ་སོང་། གཞན་དག་ཁྲལ་ག་གང་རྒྱུག་མ་རེད། དེ་བྱས་དམག་སྒར་ཁོ་རའི་གི་དམག་གཙོ་ཆེ་ཤོས་དམག་རྩེད་རྩེ་ཡ་གཅིག་པོ། ལས་ཀ་དཀའ་ལས་ཁག་ཤོས་དེ་དམག་རྩེད་རྩེ་ཡ། ད་ལྟ་ཞོགས་པའི་སྔ་དགོང་གཉིས་ལ་དམག་རྩེད་རྩེ་ཡ་མ་གཏོགས་པའི་དེ་འདྲའི་གི་དཀའ་ངལ་མཁན་ད་སྔ་མ་ཁམས་ལ་ཡིན་ན་དཀའ་ངལ་ཡོད་རེད་ཟེར་གི་འདུག་ང་ཚོ་ལྷ་ས་ལ་ནི་དེ་འདྲའི་དཀའ་ངལ་དེ་འདྲ་ང་ཚོ་བྱུང་མ་སོང་རྩ་ནས། ད་དེང་རབས་ཀྱི་དམག་མི་ནས་སྒྲིག་འཛུགས་རབ་ཏུ་ཞུ་ཞུ་ར། དམག་མི་ང་ཚོའི་ཁ་རྒྱུན་ལས་དམག་མི་སྒྲིག་འཛུགས་ནང་བཞིན་རེད་ཤག་ལགས་རེད། ཞུ་ཞུ་དགོས་ར། ལགས་རེད། སྐབས་དེ་དུས་སྒྲིག་འཛུགས་གནས་སྟངས་ག་རེ་ཡིན་ན་དམག་མི་གི། ཁྲིམས་དམ་པོ་ཞེ་དྲག་རེད། གྲྭ་པ་དང་དམག་མི་གཉིས་ལོ་ཆེ་ཆུང་གི་རྦད་དེ་གཞོན་དྲག་རྒྱུག་རེད། ཁྲིམས་དམ་པོ་ཡོད་རེད། དམག་མི་དང་གྲྭ་པ་གཉིས་ཁྲིམས་གཅིག་རེད། དམ་པོ་ཡོད་རེད། རྦད་དེ་ཕར་ཚུར་གཅིག་དེ་པར་ར་ལངས་ཆ་ལངས་བྱེད་ཡ་ཡོད་མ་རེད། ཕྱི་ལོགས་ལ་འཁྱམ་ཡ་ཡོད་མ་རེད། འཁྱམ་གཅིག་དེ་པར་གཅིག་རྙོག་དྲ་ར་བྱུང་བྱས་ན་ལམ་སང་རྦད་དེ་དེ་གཅིག་རེད་པ། ཁྲིམས་དམ་པོ་ཞེ་པོ་ཡོད་རེད། འགྲོ་ས་དང་གཅིག་ཕར་ཚུར་གཅིག་འཁྱམ་རྐྱང་བྱེད་ཡ་དང་གཅིག་དེ་འདྲ་བྱེད་ཡ་ཡོད་མ་རེད། ཁྲིམས་དམ་པོ་ཞེ་པོ་ཡོད་རེད། རང་བཞིན་གྱི་རྦད་དེ་དཀའ་ངལ་རེད། དེ་སོ་སོ་ཡག་པོ་བྱས་བསྡད་ཡོད་ན་དཔེ་ཡག་པོ་རེད། ད་ཁ་ཤས་ད་སེམས་པ་བསྡད་བསྡད་ཚོགས་མ་བསགས་བྱས་བྱས་པ་དེ་འདྲ་ཡིན་ན་ནི་ད་བསྡད་ཚེ་ཉེས་རྡུང་བཏང་བྱེད་ད་བྱེད་ཀྱི་རེད་པ། དེ་འདྲའི་ཁ་ཤས་ང་ལ་དེ་ཕ་གིར་བསྡད་པའི་རིང་ག་དམག་མི་བསྡད་པའི་རིང་ག་ལ་དཀའ་ངལ་ཅི་ཡང་བྱུང་མ་སོང་། ལགས་སོ། དེ་སྔོན་ལ་པཱ་ལགས་ད་དམག་མི་བྱས་པའི་སྐབས་ལ་1940་དང་ད་55་། ཨོ་དེ་འདྲ་རེད། ས་ཁུལ་མང་པོ་ཞིག་ལ་ཡང་གཞིས་ཀ་རྩེ་རེད། དེ་ནས་ལྷ་ས་རེད། དེ་ནས་མང་པོ་ཞིག་ལ་ཡར་མར་འགྲོ་སྐྱོད་གནང་ཤག་ལྷག་པར་དུ་ནས་པཱ་ལགས་ཀྱི་དཔེ་དེབ་ནང་ལ་ཡང་1954་ལོ་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་ལ་ཡང་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཡང་པཱ་ལགས་ད་ལྟ་སྐུ་ངོ་ཁྲ་རིང་གི་ལྷན་དུ་ནས་ཀོང་པོ་ལ་ཡང་ ཀོང་པོ་དེ་སྤོ་3000་བར་དུ་ཕྱིན་རེད། སྐབས་དེ་དུས་གནས་སྟངས་ག་འདྲ་རེད་ཟེར་ན་ད། དེ་དུས་ཙ་ནས་ང་ཚོའི་གི་དམག་མི་རྒན་པ་དེ་ཚོ་ལ་ཨ་ནི་གཡོག་པོ་ཅིག་མ་ལ་མར་ཁྲིད་འདུག་སེ་དམག་སྒར་ལ་ཞུས་ནི། དམག་སྒར་ནས་དམག་མི་རྒན་པ་དེ་ཚོ་འདི་མ་ལ་མར་ཁག་པོ་ཡོད་པ་དང་ཀོང་པོའི་ནང་འགྲོ་ཡ་ལ་ཁག་པོ་ཡོད་པ་དང་འདོད་པ་མ་བྱས་བྱས་ང་ལ་ང་ཚོ་ཞབས་ཕྱི་ཅིག་ལ་ངས་དམག་སྒར་གི་ནས་ནི་དགོངས་པ་དེ་རེད། ང་ཡོང་ན་འགྲིག་རེད་པས་བྱས་ཡོང་ན་འགྲིག་རེད་གསུངས་ནས་ང་ནི་ཁོང་ཚོའི་ཞབས་ཕྱི་ང་མ་ལ་མར་ཁོང་ཚོའི་ཞབས་ཕྱི་དེ་ལས་ཀ་དེ་གང་ཡོད་རེད་ཟེར་ན། ད་དེ་དེ་རེད། དྲེལ་པ་གི་རོགས་པ་བྱས་ཅ་ལག་སྒྲུག་མཁན་གསུང་རོགས་རེད། ད་གང་བྱས་དྲེལ་པ་མཉམ་པོ་ལ་འགྲོ་ཡ་རེད། གཞན་དག་གི་ཡང་ལས་ཀ་ཁག་པོ་རེད་པ་དེ་འདྲ་བྱས་མཁན་ཡོད་མ་རེད། ཨེ་མ་གཏོགས་ཕེབས་འགྲོ་ཐུག་ནས་ཨ་ནི་ཡར་ང་ཚོ་ལོག་ཡོང་རེད་པ། ལོག་ཡོང་རེད། ལོག་ཡོང་ནས་ཡང་ཁག་པོ་གང་བྱུང་མ་སོང་། ཨ་ནི་ཁོང་ཚོའི་ཞབས་ཕྱི་དེ་ཡག་པོ་བྱས་ནས་ཞུས། དུས་ནམ་པའི་རྒྱུན་དུ་ནས་ཁོང་ཚོས་དེ་བར་མཛད་སྒོ་གང་ཡོད་པ་དེ་གཞུང་གི་མཛད་སྒོ་གང་ཡོད་དེ་དེ་རྟག་པར་རེ་ཞིག་ཁོང་ཚོས་ཟར་བཅར་གྱི་ཡོད། ཡག་པོ་རྦད་དེ་ཡག་པོ་རང་བྱུང་སོང་། ཨ་ནི་ད་སྤྱི་བཏང་ནས་ང་ཚོ་ད་བོད་པའི་སྤྱི་ཚོགས་ནང་ལ་ཡ་ཁ་ཤས་ཀྱིས་ཡང་སྐུ་དྲག་ཡག་པོ་བྱས་ཡོད་མ་རེད། ཁ་ཤས་སྐུ་དྲག་ཡག་པོ་བྱས་ཡོད་རེད། ད་དེ་ནས་བཤད་ཚུལ་མང་པོ་ཞིག་འདུག་ལགས་རེད། པཱ་ལགས་ལྟ་བུ་མཚོན་ཚེ་ད་མི་རབས་རྒན་པ་ནང་ནས་སྐུ་དྲག་མཉམ་དུ་དངོས་སུ་གཤིབ་མྱོང་མཁན་གྱི་མི་མང་དཀྱུས་མ་ཞིག་ཆགས་བསྡད་ཡོད་རེད། ལགས་རེད། དེ་འདྲའི་སྐོར་ལ་ཡ་ད་སྐབས་དེ་དུས་སྐུ་དྲག་གི་ཐོག་ལ་ཡ་གཟིགས་ཚུལ་ག་འདྲ་གནས་སྟངས་ག་འདྲ་རེད་བྱས་ན་ཁོས་མི་མང་ལ་ཡ་ལྟ་སྟངས་དང་དེ་ཚོ། གཞུང་འཛིན་སྐྱོང་བྱས་ནས་དེ་གཙོ་བོ་གཞུང་འཛིན་སྐྱོང་བྱེད་པའི་སྒང་ལ་ད་སྐུ་དྲག་དངོས་གནས་ཁོ་རང་ཚོ་རང་ང་ཚོ་བོད་ཤོར་དགོས་ཡ་དེ་ཁོ་ཤོར་དགོས་པའི་རྒྱུ་མཚན་དེ་ག་རེ་བྱས་ནས་ཤོར་རེད་ཟེར་ན། སྡེ་པ་གཞུང་སྐུ་དྲག་དང་སེ་འབྲས་གཉིས་ཟ་ལ་མ་འཆམ་པ། སྡེ་པ་གཞུང་གི་རྒྱུ་ཟ་ལ་མ་འཆམ་པ་བྱས་ཨ་ནི་ཁོང་ཚོ་རྒྱག་རེས་རྒྱག་བྱས་ང་ཚོ་བོད་ཤོར་ཡ་དེ་དུས་ཤོར་རོ་བ། རེད་མ་གཏོགས་པའི་གཞན་ཨ་ནི་སྐུ་དྲག་གཡོག་པོ་དེ་འདྲ་སྐུ་དྲག་གཞན་དག་གི་གཡོག་པོ་དམག་སྒར་གྱི་རུ་དཔོན་དང་ད་དེ་གཅིག་དེ་སྡེ་དཔོན་དང་ཅི་དང་ཞབས་ཕྱི་དེ་འདྲ་བྱོན། དེ་དུས་ཙམ་དམག་སྒར་དེ་ལྷ་ས་ལ་ཚར་དུས་ཙམ་ནས་ཕོ་བྲང་བར་ལ་སོང་ཡིན་པ་ད་དམག་མི་ཞེ་དྲག་གི་ཚ་པོ་བྱས་སྡུག་པོ་དེ་འདྲ་ཅིག་བྱུང་ཡོད་མ་རེད། ཡག་པོ་ཞེ་དྲག་རྦད་དེ་ལྟོ་ཕོགས་ནི་ཡག་ཐག་ཆོད་ཡོད་རེད། རྦད་དེ་ཡག་པོ་རེད། གང་ག་ཡག་པོ་ཤ་སྟག་མ་གཏོགས་དཀའ་ངལ་རབ་དེ་འདྲ་ཅིག་བྱུང་མ་སོང་། ནོར་བུ་གླིང་ཁའི་ཨ་ཕོ་རྒྱུག་པའི་སྒང་ལས་ཨ་ཕོ་དྭགས་པོ་རེད། ག་གེ་དཀའ་ལས་ཡོད་མ་རེད། དེ་འདྲའི་རེད་ཅིག་ད་དཀའ་ངལ་དེ་བྱུང་སོང་བྱས་ཟེར་ད་ཅིག་ཁག་པོ་རབ་དེ་འདྲའི་རྒྱུ་ནས་ཅིག་བྱུང་མ་སོང་། ལགས་སོ། པཱ་ལགས་ད་ལྟ་དཔེ་དེབ་དེ་ནང་ལ་གཅིག་དེ་ད་ལྟ་མ་སུ་རི་བོད་ཁྱིམ་སློབ་གྲྭ་ཐོག་མར་བཞེངས་གནང་མཁན་ཁོང་གི་ཁྲ་རིང་ལགས་དང་དམིགས་བསལ་གྱི་ ཨ་མ་ལགས་ཅང་ཞུ། ཨ་མ་ལགས་རེད་བ། རེད། དེ་དང་དམིགས་བསལ་འབྲེལ་བ་ཡོད་པ་ཅིག་བྱུང་འདུག་ལགས། དེ་ཐོག་ལ་ཅིག་ངོ་སྤྲོད་གནང་རོགས་བྱེད་མཁན་འབྲེལ་བ་ག་འདྲ་འབྲེལ་བ་བཙུགས་སྟངས་ག་འདྲ་ཡིན། ཁོང་མཉམ་པོ་ལ་ཡོང་ནས་ཁོང་ཞབས་ཕྱི་ཞུས་བསྡད་ནས་ ཨ་ནི་ང་དེ་དེ་ཁོང་ཚོས་མ་བྱན་བྱས་བསྡད་པ་རེད་བ། ཁོང་ཚོས་ཞལ་ལག་བཟོས་བྱས་ཟེར་ད་ལོ་ཕལ་ཆེར་30་ཙམ་ཅིག་ཁོང་ཚོས་ཞབས་ཕྱི་ཞུས་བྱས་བསྡད་པ་རེད། ཨ་ནི་དེ་ནས་ནི་ང་སྐྱེ་དམན་ཁ་ཐུག་སྤུ་གུ་བཞི་ཙམ་བྱས་ཨ་ནི་ཁག་པོ་ཡོད་པ་དང་ཨ་ནི་ངས་ཁོང་ཚོར་དགོངས་པ་ཞུས་ནས་ཀན་ཌ་ལ་ཡོང་བ་རེད། ཨ་ནི་དམིགས་བསལ་དེ་ནི་1959་ལོར་ལྷ་ས་ནས་ཡང་དོན་གཅོད་སྐུ་ངོ་དང་མཉམ་གཤིབ་བྱས་ནས་ཡར་ཕེབས་འདུག་ལགས་རེད། མ་སུ་རི་ཕེབས་འདུག་ལགས་རེད། སྐབས་དེ་དུས་གནས་སྟངས་ག་འདྲ་བྱས་མི། ལམ་ཁ་ལ་ད་དེ་གནས་ཚུལ་ཞུ་བྱུང་ན་ལྷ་ས་ནས་ཕ་གི་ནོར་བུ་གླིང་ཁ་ནས་ཐོན་ནས་ལྷ་སའི་འདམ་ར་ཐོན། འདམ་ར་ཐོན་ནས་འཕན་པོ་ཟེར་ས་དེའི་ནང་ལ་ཡར་ཡོང་། སྐུ་ངོ་གིས་མོ་ཆས་སྤྲད་ནས་ཕྱིན། ང་ལ་ལག་པ་ལ་འཁྱེར་ཡ་ག་རེ་ཡོད་ཟེར་ན། མདེའུ་300་དང་བམ་གཅིག་བྱས་མེ་མདའ་གཅིག་འཁྱེར་ཡོད་རེད། ང་ཕྱུ་པ་གཅིག་སྐུ་ངོ་ལ་ནི་སྐུ་ངོ་རང་ལ་ཀེམ་ར་གཅིག་དང་ཨ་ནི་རྒྱང་ཤེལ་གཅིག་ཡོད་རེད། དེ་རྗེས་འཕན་པོའི་ནང་ནས་མར་ང་གཉིས་ཉང་རལ་བུ་ནས་མར་ཡོང་། ཉང་རལ་ནང་ལ་ཞག་པོ་གཅིག་བསྡད། ཨ་ནི་སྐུ་ངོ་ཞལ་རས་བཀབ་བྱས་ཨ་ནི་སྐུ་དྲག་ན་བཟའ་མཆོད་ཡོད་དང་འཕན་པོའི་ནང་དེ་སྐྱེ་དམན་གཅིག་གིས་ལ་ཨ་མ་རྒན་གོག་གཅིག་གིས་དུག་ལོག་སྐུ་ངོ་མཆོད། སྐུ་ངོའི་ན་བཟའ་དེ་ཁོ་སྐྱེ་དམན་དེ་ལ་སྤྲད། ཨ་ནི་མགོ་ལ་སྤྲོ་ནག་བྱུག་ནག་པོ་ནག་རྐྱང་བཟོས། ནག་པོ་བཟོས་ཚར་དང་ཨ་ནི་སྐྱེ་དམན་ཆས་སྤྲད་ནས་འཕན་པོའི་ནང་ལ་ཡར་ལ་ལ་ཡར་འགྲོ་གི་ཡོད། ལ་ལ་འགྲོ་དུས་ཙ་ནས་ཡ་གའི་གི་འཕན་པོ་གི་ལ་རྩེ་ཡ་གའི་ལབ་ནས་ཉང་ར་ཟེར་ས་དེ་ནས་ཡར་འཕན་པོ་ལ་ལའི་རྩེ་ཡར་ཕར་ལབ་དུས་ཙ་ནས་ད་ལྟ་ལྷ་སའི་བར་སྐོར་ནང་ལ་མཆོད་རྫས་བཀང་རྒྱུ་ཟེར་མཁན་ཅིག་ཡོད་རེད། ཇ་བཙོང་ནས་བསྡད་མཁན་ཅིག་ཡོད་རེད། དེ་བྱས་སྣམ་སྦྱར་རེ་སྐུ་ཞབས་ཅིག་བྱས་ཕེབས་ཀྱི་འདུག་ཨ་ནི་ཁོ་ཚོས་ལམ་ཁ་ལ་མཇལ་དང་སྐུ་ངོ་མཇལ་དང་སྐུ་ངོ་སྐྱེ་དམན་ཆས་སྤྲད་བྱས་ད་དེ་འདྲས་བྱས་ན་འགྲིག་གི་མི་འདུག་ཟེར་ནས་སྐུ་ངོ་གིས་སྐྱེ་དམན་དུག་ལོག་དེ་ཕར་ཕུད། ཨ་ནི་མཆོད་རྫས་བཀང་རྒྱུ་གི་ཕྱུ་པ་གཅིག་གྱོན། ཕྱུ་པ་ཕུ་ཐུང་ཆ་ཚ་ཚིབ་དེ་འདྲས་གྱོན་འདུག་གཅིག་དཔུང་པར་ཉར་བྱས་ཡོང་འདུག་དེ་ནས་སྐུ་ངོ་དེ་རྗེས་བྱས། དེ་ནས་འཕན་པོའི་ནང་ལ་ཞག་པོ་གཅིག་བཞུགས་རེད། འཕན་པོའི་ནང་ཞག་པོ་གཅིག་བཞུགས་དུས་ཙ་ནས་མ་གིའི་འཕན་པོའི་མདའ་མ་གི་ལ་ཆུ་བཞི་སྒང་དྲུག་གི་དམག་སྒར་ཡོད་རེད། དམག་སྒར་ལ་ཡོད་དུས་ཙ་ནས་མི་གང་ག་ལོག་མ་གིར་འགྲོ་དགོས་འདུག་འགྲོ་དུས་ཙ་ནས་ཁོང་ཚོ་གི་མི་དེ་སོ་པ་ཡིན་པ་དང་མི་དེ་ག་འདྲས་ཡོད་པ་མཚན་ནག་ཁུང་ལ་ཁོང་ཚོས་བརྟག་དཔྱད་བྱེད་ཀྱི་འདུག་ག་བརྟག་དཔྱད་བྱས་ཁོ་གཉིས་ལ་འབྲེལ་བ་གང་མི་འདུག་ཡག་པོ་འདུག་ཟེར་ཟེར་ཏེ་སང་ཉིན་ནས་ད་ཁྱོད་ཚོ་ཕྱིན་ཆོག་གི་ཟེར་ཟེར་མར་གཞུང་ལ་མར་དེ་འདྲས་བྱས་ཕྱིན། འཕན་པོའི་ལ་མ་གིའི་མར་དཀྱིལ་མ་ཕར་མར་ལབ་དུས་ཙ་ནས་སྡེ་པ་གཞུང་གི་སྐུ་དྲག་ཅིག་གི་གཞིས་ཀ་ཅིག་ཡོད་རེད། གཞིས་ཀ་དེ་ལབ་འགྲོ་དེ་ལ་སྐུ་ཞབས་ལྔ་དྲུག་ཅིག་ཐུག་སོང་། ལམ་ཁ་ལ་སྐུ་ཞབས་དེ་གིས་དོགས་པ་ཟ་རེད། ང་མེ་མདའ་འཁྱེར་ཡོད་རེད། སྐུ་ངོ་གིས་མེ་མདའ་འཁྱེར་ཡོད་རེད། འདི་སོང་དང་དོགས་པ་ཟ་བྱས་ཟེར། དེ་དུས་ཙ་ནས་ཨ་ནི་སྐུ་ངོ་གིས་གཞུང་ནས་རྦད་དེ་ཁྱོད་ཚོ་ང་དེ་རིང་བསད་ཡ་རེད། ང་བསད་ང་བསད། ང་དེ་ཚོ་ཁྲ་རིང་རྫ་ས་ཡིན། ཁྱོད་རང་ཚོ་རང་རྨི་ལམ་རིང་སྒང་ལ་ངས་རྒྱས་ག་ཚོད་བརྒྱབ་སོང་། ཁྱོད་རང་ཚོ་རྒྱས་བརྒྱབ་བྱས་བསྡད་རེད། ཁྱོད་རང་ཚོ་ཧ་གོ་བ་རེད། བླ་མ་དེ་ཁོ་གཙང་པ་ཁམས་ཚན་གྱི་བླ་མ་ཅིག་རེད་ཤག་ཨ་ནི་ཁོ་ཚོ་ལམ་སང་དེ་ཕྱག་འཚལ་བྱས་དེ་འདྲའི་རྒྱུན་ནས་མེད། ང་ཚོ་གི་དེ་འདྲའི་གི་སྡུག་ཅག་བྱེད་ཡག་འདོད་པ་མེད་ཟེར། ཡང་དེ་སྐུ་ཞབས་དེ་གི་ཡག་པོ་ཞེ་པོ་བྱས་མར་གདན་འདྲེན་ཞུས། ང་གཉིས་ལ་སྐུ་ངོ་ལ་པེ་ཤ་དམར་མོ་ཅིག་འཁྱེར་ཡོད་མ་རེད། མཆོད་ཡོད་མ་རེད། ང་ལ་གང་ཡོད་མ་རེད། ནོར་བུ་གླིང་ཁ་ནས་ཧྲང་འདི་ག་ལ་ཕེབས་རེད་པ། ཨ་ནི་གཞིས་ཀ་ཅིག་ལབ་དུས་ཙ་ནས་ཁོང་ཚོས་ཞལ་ལག་བཀྱག་ངས་ཡང་རྩམ་པ་སློང་གིན་སློང་གིན་ཕྱིན། གྲོང་གསེབ་རྩམ་པ་སློང་གིན་རྩམ་པ་སློང་ནས་བོད་ཀྱི་ད་ལྟ་ང་ཚོ་སྤགས་ཟ་ཡ་ཐན་རྒྱག་འདུག་ག་འོ་དེ་སློང་བྱས་ཙང་རྩམ་པ་ཡག་ག་འདི་གཅིག་བཞག་རྩམ་པ་སྡུག་པ་འདི་གཅིག་བཞག་རྩམ་པ་སྡུག་པ་འདི་སྐུ་ངོ་རྩམ་པ་རྩུབ་པོ་དེ་ཚོ་མཆོད་ཐུབ་མི་འདུག་ག་ག་ནང་དུ་སྐོར་དྲག་རེད་པ། ཨ་ནི་འདི་ཡིན་དུས་ཙ་ནས་རྩམ་པ་སློང་གིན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 ་ཡོང་། ཨ་ནི་མ་གིའི་མཚན་ནག་ཁུང་མ་པ་ག་ཆེན་ལབ་དུས་ཙ་ནས་ཕ་ནས་ཚུར་ནག་ཆུ་ངོས་ནས་མཚན་ནག་ཁུང་ལ་རྦད་དེ་རྟ་དྲེལ་དང་སེམས་ཅན་མང་པོ་ཞེ་པོ་ཁམས་པ་མང་པོ་ཞེ་པོ་ཅིག་ལབ་ནས་ཡང་མཚན་ནག་ཁུང་ལ་རི་ལོགས་ལ་བྲོས་བྱུང་། ནམ་མཁའ་ཆུ་ཁོ་ཆེ་རི་ལོགས་བྲོས་ཅིག་དེ་ནས་མར་ཕྱིན་ནས། ཁམས་པ་ལ་བྲོས་དགོས་རྒྱུ་མཚན་ག་རེ་ག་དུས་དུས། མ་རེད། ད་དེ་རྒྱ་མི་ཡོང་གི་ཡོད་བསམ་པའི་བྱང་ཐང་ནས་བས་ནག་ཆུ་གི་ལ་དེ་ནག་ཆུ་གི་ལ་དེ་ཁྲིད་བསྡད་ཡོད་རེད། དེ་སོང་ད་རྒྱ་མི་ཡོང་གི་ཡོད་བསམ་ནས་མཚན་ནག་ཁུང་ལ་ག་རེ་ཡོང་གི་ཡོད་དེ་མཚན་ནག་ཁུང་ལ་མཐོང་གི་ཡོད་མ་རེད། སེམས་ཅན་གྱི་སྐད་ཁྲ་ལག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 ་ཟེར་གོ་གི་ཡོད་མ་རེད། དེ་གཞུག་གུར་བསྡད་དུས་ཙ་ནས་ཁམས་པ་ང་ཚོ་ཡང་རི་ལོགས་ནས་མར་བབས་ནས། ཨ་ནི་ཡང་བསྡད་པ་ཡིན། དེ་ནས་སང་ཉིན་དེ་ཡང་མར་འཕན་པོའི་ནང་ལ་མར་ཕྱིན་བྱས་གཞུང་དེ་ལ་མར་འགྲོ་དུས་ཙ་ནས་ལམ་ཁ་ལ་ཁམས་པ་དེ་གས་ཐུག་བྱུང་། ཨ་ནི་ཐུག་དུས་ཙ་ནས་ང་ལ་མདེའུ་དགོས་ས། ང་མདེའུ་དགོས་ས། ང་མདེའུ་སྤྲད་ཡ་མེད་ཟེར། ང་ཚོ་གང་ག་ལ་དོན་བསྟན་པའི་དོན་དག་འགྲོ་གི་ཡོད་རེད་པ། ང་ལ་མེ་མདའ་དགོས་རེད་པ། དེ་འདྲ་བྱས་ཡ་ཡ་ཁོ་ཡིན་གྱི་ཡིན་གྱི་ས། ཨ་ནི་སྐུ་ངོ་གིས་མདེའུ་རྒྱག་ཅིག་གནང་སོང་ང་། མེ་མདའ་སྐུ་ངོ་དེ་མེ་མདའ་ལན་གྲུ་རེད། མེ་མདའ་ཆུང་ཆུང་རེད། ངའི་དེ་ད་ལྟ་ང་ཚོ་ད་ལྟ་རྒྱ་གར་དམག་མི་ཚོ་གི་མེ་མདའ་ཨིན་ཇི་ཁ་ཐུམ་དེ་རང་རེད། ཨ་ནི་དེ་ནས་དེ་གི་བྱས་ཟེར་ཨ་ནི་མར་ཕྱིན། ཨ་ནི་ཁམས་པ་དེ་ཚོས་ཕ་གི་ཕ་གི་ལ་གྲོང་ཕ་གི་ལ་ཁྱོད་རང་ཚོ་ར་མ་འགྲོ་ཨ། ང་ཚོ་མ་གི་རྣམ་རྒྱལ་རའི་གཞིས་ཀ་རྩེ་བསྡད་ཀྱི་ཡིན། ཕ་གི་ཁྱོད་རང་གཉིས་རང་ཤོག་མ་གཏོགས་པའི་མི་ཚང་ཕ་གི་ཕྱིན་ན་ཕ་གི་རྒྱ་མིའི་སོ་པ་རེད། ད་ཕ་གི་ཁྱོན་ནས་མ་འགྲོ་ཨ། མར་ཤར་རྒྱག་མར་ཤོག་ཨ་ལབ་ཀྱི་འདུག་ཨ་ནི་ང་གཉིས་མར་མི་ཚང་ཁོས་ང་གཉིས་གཅིག་པོ་དེ་ནས་མར་ཧྲང་ཧྲང་ཡོང་ད་ཀི་བཏང་བྱུང་ཨ། ཀི་བཏང་ད་ངས་ཀི་ལ་མེ་མདའ་བརྒྱབ་ཡིན། ཀི་ལ་མེ་མདའ་བརྒྱབ་ད་ཀི་ཕྱི་ལོགས་ལ་བུད་སོང་། ཨ་ནི་ད་དེ་ནས་མར་སྐུ་ངོ་ཕེབས་ཐུབ་ཡོད་མ་རེད། ད་དེ་དོ་དགོང་དེ་བ་ཅིག་ལ་ཡོད། ཉལ་བསྡད་འདུག་ཀོང་ཏོ་ཅིག་ལ་ཉལ་བསྡད་འདུག་གསུངས་འདུག་ཉལ་ནས་བསྡད་ནས་འགྲིག་ཡ་ཡོད་མ། ངའི་གཞིས་ཀ་ལ་ཕྱིན་བྱས་ཟེར་དོ་དགོང་གནས་ཚང་གཡར་རོགས་གནང་ཞུ་ཡོད་ཟེར། རྣམ་རྒྱལ་རའི་གཞིས་ཀ་དེ་ལ་ཕྱིན་བྱས། ངས་སྐུ་ངོ་གྲ་སྒྲིག་རེད་ལབ་ཡོད་མ་རེད། གླ་ཆ་ཆོ་ལག་དེ་འདྲ་གཞུང་གི་ལས་ཁུངས་ཁོ་རང་ཕེབས་ཐུབ་ཀྱི་མི་འདུག་ཕེབས་མ་ཐུབ་ད་ངས་རོགས་པ་བྱས་པ་ཡིན་ཟེར་དེ་འདྲས་བྱས་བྱས་སྐུ་ངོ་ཡིན་པ་ཤེས་ཀྱི་ཡོད་མ་རེད། ཨ་ནི་གཞིས་ཀ་དེ་དེ་ཁོང་ཚོས་འགྲིག་གི་རེད། ཕེབས་ད་ཕེབས་ཟེར་གྱི་འདུག་ཨ་ནི་ཞེ་དྲག་དེ་རྗེས་མཚན་ནག་ཁོང་ནམ་ཆུ་ཚོད་12་ཙམ་ཅིག་ལ་ཁོང་ཚོས་ག་ལེ་ལ་སྐུ་ངོ་ཞྭ་མོ་ཨོ་མོ་སུ་ཏིབ་ཤ་གྱོན་ནས་ཆོས་ཞུ་ཡོད། གདོང་སྦས་ཕྱི་ལོགས་གདོང་བསྟན་གནང་གི་ཡོད་མ་རེད། ག་ལེ་ལ་སྐུ་ངོ་ཡ་ཆེ་ན་ནག་ཁུག་ང་རང་ཡ་རྦད་དེ་གཉིད་ཁུག་རྦད་དེ་གཉིད་ཐིང་ཁུག་དང་ཁོང་ཚོས་མཚན་ནག་ཁུང་ལ་ཞྭ་མོ་དེ་སྐུ་ངོ་གི་ཞྭ་མོ་དེ་ཡ་ག་ལེ་ལ་ཕུད་འདུག་བ། ཨ་ནི་ཨ་མ་ལགས་སྐུ་ངོ་ཟ་ས་རེད་ཤག་ད་ཅི་ནས་ཁྱོད་རང་གིས་མ་གསུངས་བྱས། དམག་དཔོན་ལགས་ཁྱོད་རང་མ་གསུངས་བྱས་ང་ཚོ་བྱས་ཆུ་ཚོད་12་ཙམ་ལ་གསོལ་ཇ་བཟོས་ནས་འཁྱེར་ཡོང་གི་འདུག་ཞལ་ལག་བཟོས་ནས་འཁྱེར་ཡོང་གི་འདུག་ཨ་ནི་དེ་ཨ་ནི་དོ་དགོང་ང་ལྷོད་ལྷོད་བྱས་གནང་རོགས་གནང་། སང་ཉིན་ང་ཚོ་སྒང་ག་ཕར་ཐོན་འགྲོ་མཁན་ཡིན། ཨ་ནི་སྐུ་ངོ་ལ་ཆིབས་པ་ཕུལ་གྱི་ཡིན། ཁྱེད་རང་དམག་དཔོན་ལགས་ཁྱོད་རང་ལ་ང་ཚོས་ཆིབས་པ་ཕུལ་གྱི་ཡིན། ང་ཚོ་རྟ་དྲེལ་ཡོད་བྱས་སྒང་ག་ཅིག་དོ་དགོང་ལྷོད་ལྷོད་བྱས་བཞུགས་རོགས་གནང་ཟེར་ཟེར་ཁོང་ཚོས་ཞེ་དྲག་ཡག་པོ་བྱས་མཚན་ནག་སང་ཉིན་དེ་ཕར་ཐོན་འགྲོ་དུས་ཙ་ནས་ང་ལ་ཡང་རྟ་སྤྲད་ཀྱི་ཡིན་གསུངས། ང་ལ་རྟ་ཙམ་མ་དགོས། ཁྱོད་རང་ཚོ་སྒང་ག་སྣུམ་འགྲོ་ན་ང་ཚོ་ཀོང་ཀོ་མང་པོ་ཞེ་པོ་འདུག་ད་རྩམ་པ་ཆེ་བྱས་ན་ཁག་པོ་ཆེ་གི་རེད། ང་གོམ་པ་རྒྱབ་ན་འགྲིག་གི་འདུག་སྐུ་ངོ་ལ་ཕུལ་ན་འགྲིག་གི་འདུག་ཟེར་ནས་དགའ་ལྡན་ཨོ་རྩེ་ལ་ཡ་ལྷ་སའི་སྐྱིད་ཆུ་འགྲོ། དགའ་ལྡན་ལ་ཕྱིན། དགའ་ལྡན་ནས་དགོན་པ་ནས་ཕྱིན། དགའ་ལྡན་དགོན་པའི་ཐོད་ཡ་གའི་རེ་རྩེ་ཡ་གའི་ལབ་དུས་ཙ་ནས། བླ་མ་བརྒྱུད་པ་རྒྱུད་སྨད་པ་དེ་གོ་ལྷ་ས་ལ་ཟླ་བ་དང་པོའི་ནང་ལ་དེ་གཅིག་བརྒྱུད་པ་ཕེབས་ཀྱི་ཡོད་རེད། ག་ས་ཆོས་བྱེད་ག་ལ་ག་ས་ག་ལ་ཕེབས་ཀྱི་ཡོད་རེད། དགོན་པ་ཨ་ནི་མ་གི་ལྷ་ས་ཟང་ཟིང་བྱུང་དང་ཁོང་ཚོ་མར་ལོག་མ་ཐུབ་པ་ལ་དེ་ནས་ཡར་བོད་ཕེབས་ཀྱི་འདུག་ག་ཕལ་ཆེར་སྐུ་ཞབས་ཡོད་ཡག་ལ་100་ཙམ་ཅིག་མེད་འགྲོ། མ་པ་དེ་ས་ཆ་ཁོ་རང་དམར་ཐིང་ཐིང་ལ་ཕེབས་ཀྱི་འདུག་མང་པོ། ཨ་ནི་དེ་ཡི་ལ་རྣམ་རྒྱལ་རའི་སྐུ་ཞབས་ཚོས་རྩམ་པ་དོད་པོ་གཅིག་བྱས། ཇ་བྱས། མར་བྱས། གསུར་རུམ་བྱས་གནང་། དེ་ནས་དགའ་ལྡན་གྱི་ལ་རྩེ་ཡས་ནས་ང་རྟ་ལ་ཞོན་ཡ་རེད། ཨ་ནི་བར་དུ་བསམ་ཡས་ལ་མར་ཕྱིན། ལའི་རྩེ་ཡ་གའི་གངས་དཀྱིལ་ལ་ཞག་པོ་གཅིག་ཉལ་བསྡད་ཡོད། ང་ཚོ་གངས་དཀྱིལ་ལ་ཉལ་བསྡད། བསམ་ཡས་ལ་ཕྱིན། བསམ་ཡས་ནས་ཆུ་བཞི་སྒང་དྲུག་གི་ཨ་འབྲུག་བ་བུ་གིས་རྦད་དེ་སྐུ་ངོ་ལམ་སང་ཕར་ཕེབས་རོགས་གནང་། རྦད་དེ་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་གི་འདུག་གསུང་སྒྱུར་དགོས་རེད་གསུང་གི་འདུག་ཨ་ནི་ཤར་རྒྱག་ཕེབས་རོགས་གནང་མ་གཏོགས་པའི་ང་ཚོ་གི་སྐུ་གསུམ་བཏང་ཡིན་ཟེར། ཨ་ནི་ད་ལྟ་འདི་ནས་བསམ་ཡས་ནས་རྒྱ་གར་གྱི་ཆུ་དོག་མོ་བར་དུ་ལ་པུ་ལི་སི་དམག་མི་གཉིས་ཡོད་རེད། ཞབས་ཕྱི་ང་ལ་རྟ་གཅིག་སྤྲད། ཁོང་ལ་གཅིག་སྤྲད། ཁོང་ཚོ་གཡོག་པོ་གཉིས་ཀྱིས་ཨ་ནི་ཟས་ཆོག་ཆོག་བཏུང་ཆོག་ཆོག་ལམ་ཁ་སྒྲིག་ཆས་གང་ག་རྒྱབ་གང་ག་ལས་བྱུང་། རྦད་དེ་དེ་ནས་ཡ་ཨ་ནི་ཡག་པོ་བྱས། རྩེད་ཐང་གི་ལ་དེ་ལ་འགྲོ་དུས་ཙ་ནས་མཚན་ནག་ཁུང་ལ་མ་གཏོགས་པ་ཉི་མའི་ཁུང་ལ་ཕྱིན་ཆོག་ཡོད་མ་རེད། རྒྱ་མིས་རི་འདི་རི་རེད། ཞོག་འདི་རི་བྱས། འདི་འདི་ནས་ཡར་རི་ཟུར་འདི་ནས་ཡར་ཆུང་ཆུང་ཅིག་ནས་ཡར་འགྲོ་ཅིག་ཕ་གི་རི་ཕ་གི་སྒང་ཕ་གི་ལ་རྒྱ་མི་གང་ག་ལ་སའི་འོག་ལ་བསྡད་ཡོད་རེད། དེ་སའི་སྒང་ལ་བསྡད། ཆུ་བཞི་སྒང་དྲུག་རི་འདི་སྒང་ལ་བསྡད་ཡོད་རེད། རྒྱ་མི་ས་འོག་ལ་བསྡད་ཡོད་རེད། ཨ་ནི་ང་ཚོ་དེ་འདྲ་ཡར་འགྲོ་དུས་ཙ་ནས་རྟ་དང་མགྱོགས་པོ་ཞེ་པོ་ཕྱིན་ན་མ་གཏོགས་མཚན་ནག་ཁུང་ལ་མེ་མདའ་ཁོ་ར་ཅེ་ཅེ་ཅེ་སུ་རྒྱག་གི་འདུག་པས། དེ་བཟོ་ཚོང་དེ་ལ་རྦད་དེ་ཕལ་ཆེར་དེ་ཙམ་ཅིག་སྐར་མ་5་6་ཅིག་དེ་ཁོ་ར་ཞམ་པའི་ཁོ་རང་རྒྱུགས་ནས་འགྲོ་ཡ་མ་གཏོགས་པའི་བྲག་ཟུར་དེ་ལ་ག་ལེར་འགྲོ་ཡ་མི་འདུག་དེ་རི་མཐོ་པོ་འཇོག་རེད། ཕ་གི་མེ་མདའ་རྒྱབ་ཡོང་། ཨ་ནི་དེ་ནས་ཡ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 ་ལ་ལམ་ཁ་ལ་མི་ཤི་བསྡད་རྒྱུ་འདུག་ཨ་ནི་པས་ཁོང་ཚོ་ཡང་ཆ་ལ་རྒྱ་མིའི་ལག་པ་བཅད། དེ་དུས་ཙ་ནས་ང་ཚོའི་མི་གང་ག་ལོ་དེ་བ་ཁོང་ཚོའི་ལག་པ་ཐེབས་དང་ཁོང་ཚོ་ཁ་ལག་ཆད་པ་ཡོང་དང་གང་ག་ཟ་གི་འདུག་ཟ་དང་། མི་དེ་ཟ་གི་འདུག་ཟེར་གི་འདུག་ཨ་ནི་པས་དེ་ཁོང་ཚོ་སྟོབས་ཆེ་འགྲོ་གི་ཡོད་མ་རེད། ཉི་མ་མང་པོ་ཆུ་བཞི་སྒང་དྲུག་གིས་ཁོང་ཚོ་མནན་བཞག་ཡོད་རེད་པ། དེ་དུས་རྒྱ་མི་མང་པོ་ཞེ་པོ་ཡོད་མ་རེད་པ། ང་ཚོའི་ཆུ་བཞི་སྒང་དྲུག་གཅིག་པོ་མ་རེད། ང་ཚོའི་དམག་མི་གྲབས་ཆས་རྒྱང་ཚད། ང་ཚོ་ང་རྒྱང་ཚད་རེད། གྲབས་ཆས་ཡོད་རེད། དེ་ཚོ་གང་ག་ལོ་ དམག་མི་ཆུ་ཐོག་ལ་ཕྱིན་འདུག་ཟེར། བོད་གཞུང་གི་དམག་སྤྱི་ཁང་ནས་དམག་མི་དེ་ཚོ་བརྫངས་ནས་ཁ་ཁ་ལ་བརྫངས། མཚན་ནག་ཁུང་ལ་བརྫངས། དམག་མི་ཆུ་ཐོག་ལ་ཕྱིན་ཤག་ཕྱིན་ཤག་ཕྱིན་ཤག་ཟེར་ལབ་ཀྱི་ཡོད་རེད་མ་གཏོགས་པའི་གང་ག་ལོ་བོད་གཞུང་ནས་བཏང་ཕེབས་ལམ་དེ་བཀག་ཡག་དོན་དག་ལ་མཚན་ནག་ཁུང་ལ་བཏང་འགྲོ་གི་ཡོད་རེད། དམག་མི་ས་ཆ་དེ་རི་དེ་སྒང་གི་རྩེ་ཐང་ས་འོག་ནས་ཁོང་ཚོ་ཁང་པ་བཟོས་ཏེ་རི་རྩེ་ལ་ལབ་དུས་ཙ་ནས་ཨ་ནི། ཐོག་ཁ་དེ་དམག་མི་དེ་དང་དམག་མི་ཁ་ཤས་ཀྱིས་དཔའ་བྱས་ཟེར། ང་ཚོ་དམག་མི་མང་པོ་རྩེ་ཐང་ས་སྦུག་ནང་ལ་ཤི་ཤག་ག་ས་མར་ཤོར་ནས་ཡར་ཐོན་མ་ཐུབ་པའི་ལྟས་ཚོ་བྱུང་ཤག་ཨ་དེ་ནས་ཡར་ཇོ་ར་ལ་ཟེར་ཟེར་ཏེ་ཡབ་གཞིས་སྟག་འཚེར་གྱི་གཞིས་ཀ་འབྱོར། དེ་ནས་ཡར་ཕྱིན་བྱས་ལྷོ་ཁ་ནས་ཡར་ཤར་རྒྱག་ཡར་ཕྱིན་ནས། རྒྱ་གར་ས་ཐོག་ལ་ཕར་འདུག་ཟེར་ལབ། རྒྱ་གར་ལབ་དུས་ཆུ་དོག་མོ་ཟེར་ས་དེ་རུ་ལབ་དུས་ཙ་ནས་རྒྱ་གར་གྱི་དམག་མི་དེ་ཚོ་དེ་རེད། མང་ཆེ་འབྲས་ལྗོངས་རེད་ཤག་སྐུ་ངོ་འབྲས་ལྗོངས་རྒྱལ་པོའི་རྒྱལ་སྲས་རེད། དེ་སོང་ཙང་ཁོ་ཚོ་གི་དཔོན་པོ་སོང་ཡིན་པ་དང་ཁོ་ཚོས་རྦད་དེ་ཞེ་པོ་ཅིག་ཞུས་བྱས་ཨ་ནི་མར་ལམ་སང་ཆིབས་བསྒྱུར་གནང་རང་ཟེར། ཆུ་དོག་མོར་ཞག་པོ་གཅིག་བསྡད། འབུམ་སྡེ་ལ་ལ་ཡ་གི་རྟ་དབང་དགོན་པ་ལ་ཞག་པོ་གཅིག་བསྡད། གོ་ཧ་ཊ་ལ་ཞག་པོ་གཅིག་བསྡད། དེ་ནས་རི་ལི་ལ་ལྡི་ལི་བར་དུ་ལ་ཤར་རྒྱག་རི་ལི་ལ་ཕྱིན་རེད། ལགས་སོ། ལགས་ལ། དེ་སྔོན་ལ་ད་དམག་མི་བྱེད་པའི་སྐབས་ལ་ཡ་དངོས་སུ་རྒྱ་མིའི་དམག་མི་མཉམ་དུ་འཐབ་འཛིང་བྱེད་པ་དེ་འདྲ་བྱུང་ཡོད་ན། ནོར་བུ་གླིང་གའི་ནང་ལ་འདི་བྱ་མ་ཐུབ། འཐབ་འཛིང་བྱེད་ཡག་རག་ཡོད་མ་རེད། འཐབ་འཛིང་བྱེད་ཡག་རག་ཡག་མེད་པ་གང་ཟེར་ན། ང་ཚོ་ནོར་བུ་གླིང་གའི་ནང་ལ་བསྡད་ཡོད་རེད། རྒྱ་མི་གི་ད་དེ་སྔོན་ལ་རྒྱ་མི་གི་མེ་མདའ་རྒྱག་གི་ཡོད་མ་རེད། ཁ་གང་ཞིག་ཡིན་ནའི་ཚུར་མེ་མདའ་ཞེ་པོ་རྒྱག་ང་གི་རྐང་པ་དེ་ལ་མེ་མདའ་ཐེབས་ནས་མདེའུ་ཅིག་དང་མ་སུ་རི་ལབ་ནས་མདེའུ་བཏོན་ཡིན། ངའི་གི་མདེའུ་དེ་མར་མ་ཕྱིན་བྱས་མདེའུ་ཤ་དང་པགས་པའི་རུ་ལ་ཕྱིན་ནས་མ་སུ་རི་མདེའུ་འདི་འདྲ་ཅིག་མར་བཏོན་ཡིན། ས་བོད་ནས་ལྷ་ས་ནས་རྒྱ་གར་བར་དུ་མ་སུ་རི་དུ་ལབ་ལབ་བར་དུ་མདེའུ་དེ་འཁྱེར་ཡོད་རེད་ད་བཤད་ན། འདི་བྱས་འདི་རྒྱུ་ནས་དེ་མ་ཨ་ནི་དཀའ་ངལ་བྱུང་ཡོད་མ་རེད། ཨ་ནི་རྒྱ་གར་གྱི་མ་སུ་རི་ཁོང་ཚོའི་མཉམ་པོ་ལ་ལོ་འདི་གས་བསྡད་རེད། ཟླ་བ་གཉིས་གསུམ་ཅིག་ང་ཚོ་ལ་རྒྱ་གར་གཞུང་གི་སྟོབས་ཆེ་གང་ག་ཁོང་ཚོས་སྟེར་རེད། གཞུག་གུ་ལ་ཁོང་གིས་དེ་བྱས་བྱས་ནས་ད་ང་ཚོ་ལ་རེ་སན་སྤྲད་ན་འགྲིག་གི་འདུག་ཁ་ལག་ང་རང་ཚོ་རང་གིས་བཟོ་གི་ཡིན་གསུངས། གཞུག་མ་ཕར་བྱས་ཚུར་བྱས་ཕར་བྱས་ཚུར་བྱས་ཨ་ནི་སོ་སོའི་སྐུ་དྲག་སོ་སོ་བཟོས་རེད། ཡིན་ནའི་ཡང་ང་དམག་མི་རེད། ཨ་ནི་ང་ཚོ་གཞུང་གི་སྐུ་དྲག་མང་པོ་ཡོད་རེད། གཡོག་པོ་མང་པོ་ཁྲིད་ཡོད་རེད། དམག་མི་སོང་དང་སྐུ་དྲག་ཚོས་ལབ་གི་ཡོད་རེད། ད་ཁོ་དམག་མི་ལ་ཕར་ལོག་བཞག་ན་འགྲིག་གི་འདུག་ག་སོང་ཁོང་རང་ང་ཚོའི་གཡོག་པོ་སུ་དམ་པ་བྱུང་ནས་གཡོག་པོ་ཅིག་ཉར་ནས་བཞུགས་མ་གཏོགས་པས། ག་ས་པ་ཁོ་རང་དམག་མིའི་ནང་ལ་ལོག་བཞག་ན་གསུངས། དམག་མི་ལ་ལོག་ཡག་དེ་ག་བྱེད་ཟེར་དུས་དེ་ལྷོ་ཆུ་མིག་རྒྱལ་མཚན་ལ། ཨ་མི་རི་ཀའི་གི་དམག་མི་དང་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཀྱི་བར་དུ་ལ་བཀའ་མོལ་ནང་ལྷོ་ཆུ་མིག་རྒྱལ་མཚན་ལ་དམག་མི་བསགས་ཀྱི་ཡོད་རེད། ང་ཚོས་སྒང་ཏོག་དམག་མི་སྤྱིར་བཏང་སྒང་ཏོག་ལ་ཡོད་རེད་དེ། སྒང་ཏོག་མི་ལྷོ་ཆུ་མིག་རྒྱལ་མཚན་ལ་དམག་མི་དེ་བསགས་ནས་སྒང་ག་ལ་རུག་རུག་བཟོ་ད་ཕ་གིར་བཏང་བཞག་ན་གསུངས་ནས་ཨ་ནི་སྐུ་ངོ་གིས་ང་སྡུག་པའི་སྒང་ལ་ཁོས་རོགས་པ་བྱས། ང་དེ་ལོག་ཚར་སོང་ཁོ་ལོག་བྱས་ན་ཁྱོད་རང་ཚོས་ཞབས་ཕྱི་མི་དགོས། ང་གཉིས་ཟ་དགོས་བྱུང་ནས་མཉམ་པོ་བྱས། སློང་དགོས་བྱུང་ནས་མཉམ་པོ་བྱས། ང་ད་ལ་ནས་དེ་འདྲའི་ཁོ་ལོག་གི་མེད་གསུངས་ནས་ལོག་གནང་ཡོད་མ་རེད། ང་ཡི་རང་ཆ་དེ་གའི་ཞབས་ཕྱི་ཞུས་ཚར་ནས་གཞུག་གུ་ལ་སྤུ་གུ་དེ་བྱས་ཚེ་ཡང་ངས་ག་ལེ་ག་ལེ་ལ་སྐུ་ངོ་ཚོ་དགོངས་པ་ཞུས། ཡིན་ནའི་སྐུ་ངོ་ཚོ་དགོངས་པ་ཡག་པོ་ཞེ་དྲག་གནང་རེད། ང་སེར་སྐྱའི་གཞིས་ཆགས་ཁོངས་རེད། ང་ཚོ་བསྡད་ས་གི་སི་ཏི་སེར་སྐྱ་བཀའ་བརྒྱུད་དགེ་ལུགས་བྱས་སི་ཏི་བཏང་རེད། དུས་དུས་ཙ་ནས་ཀེ་ན་ར་ལ་གཞིས་ཆགས་བཏང་དུས་ཙ་ནས་ཨ་ནི་ང་ཚོ་ང་སེར་སྐྱའི་ཁོངས་དེ་ལ་ཐོ་རྒྱག་ཕྱིན་ཡིན། ཨ་ནི་དེ་ཚོ་ཡག་པོ་ཞུ་སེར་སྐྱ་མ་དེ་རིན་པོ་ཆེ་མཇལ་བྱས། ང་ཚོ་རྒྱག་གི་ཟེར་ཏེ་ལྡི་ལི་ལ་ར་སོང་ཚོ་ལྡི་ལིར་རྒྱག་དུས་ཁོང་ཐུབ་བསྟན་ཉན་ཅིག་ལགས་ཟེར་ཏེ་ལྡི་ལི་དོན་གཅོད་རེད། དེ་གི་ང་ཚོ་བོད་ནས་ར་སྔས་མ་ནས་གཙང་ངོས་ནས་ངོ་ཤེས་ཀྱི་ཡོད། དེ་འདྲའི་ངོ་ཤེས་ཡ་དེ་ཚོ་ཨ་ནི་སྐུ་ངོ་རྩར་ཕྱིན་བྱས་པ་སངས་ག་པར་འགྲོ་གི་ཡོད་གསུངས་འདུག་ཨ་ནི་ང་ཀེ་ན་ཌ་གཞིས་ཆགས་ཐོ་བྱས་ཨ་ནི་དེ་འདྲའི་སྐུ་ངོ་བཀའ་བློན་གྱིས་བཏང་གནང་སོང་ངས་ཨ་ནི་ག་འདྲས་བྱས་འགྲོ་གི་ཡོད་གསུངས། སྐུ་ངོ་ཆ་རིག་ཡོད་ཟེར་ཨ་ནི་ལམ་སང་། རྒྱལ་མཚན་ཆོས་ལྡན་ལགས་ཀེ་ན་ཌ་ལ་འགྲོ་མཁན་གྱི་རྩིས་དྲུང་དེ་སྐུ་ངོ་རྒྱལ་མཚན་ཆོས་ལྡན་ལགས་ཟེར་མཁན་ཅིག་ཡོད་རེད། དེ་ཁོས་ཀྱི་རྩ་ལ་འགྲོ་གསུངས་འདུག་ལམ་སང་ཁོང་ཁོ་རང་གྲྭ་པ་ཁྲིད་བྱས་ལམ་སང་ཕྱིན། ཕ་གིར་རྒྱལ་མཚན་ཆོས་ལྡན་ལགས་རྩར་ཕྱིན་ཡིན་པས། རྒྱལ་མཚན་ཆོས་ལྡན་ལགས་ལ་བར་དུ་ས་ཆ་སྟོང་པ་ཡོད་པའི་པ་སངས་དེ་བྱེད་དགོས་འདུག་ད་ཁོང་ཚོས་ཀྱི་ཞབས་ཕྱི་ལོ་སྟོང་ནང་དེ་གས་ཞུས་པ་རེད། ཡིན་ནའི་ཡས་ལོ་30་ཙམ་ཅིག་གི་ནང་ལ་བསྡད་པ་རེད། ཟླ་བ་ལ་ཕོགས་ཡང་སྒོར་མོ་སྟོབས་ཆེ་ནར་གཏོང་རེད། ཁོང་ཚོས་གང་མཆོད་པ་དེ་གང་ང་རང་ཟོས་དང་ཟ་གཏོང་རེད། སྒོར་མོ་100་ལས་བརྒལ་ཡོད་མ་རེད། སྐྱེ་དམན་དང་སྤུ་གུ་དང་བྱས་བྱེད་དུས་ཙ་ནས་ཁག་པོ་འདུག་བ། ངས་ཀེ་ན་ཌ་ལ་ཐོ་རྒྱག་ནས་ཁག་པོ་ཆེ་གི་རེད། ད་ཁྱོད་རང་ ག་གེ་མ་ཤེས་པ་བྱས་ཡི་གེ་བཟའ་ཚང་གཉིས་ཆས་ཡི་གེ་ཤེས་ཀྱི་ཡོད་མ་རེད། སྤུ་གུ་ནི་ཆུང་ཆུང་འདི་འདྲས་རེད། ཨ་ནི་ད་ལྟ་ཞེ་དྲག་ཁག་པོ་ཅིག་རེད། ད་ཨ་ལ་ཡིན་ནའི་ཡ་དེ་བྱས་ཕྱིན་ན་ག་འདྲས་རེད་བྱུང་ཟེར་དེ་རྦད་དེ་ལྐུགས་པ་ཨུ་ཚུགས་བྱས་བོད་པས་ཀྱི་དཔེ་རིས་ནང་ལ་བཤད་གཡག་ཞ་རས་རྩྭ་ཟས་ཟེར་མཁན་ནས་བྱས་ཟེར། སེམས་ཅན་གྱི་ནང་ནས་དཔེ་རུ་བཞག་ཡིན་ན་གཡག་ཞ་ར་ཟེར་མཁན་འདི་རྩྭ་ཟ་དུས་ཙ་ན་རྩྭ་ཞིམ་ང་ཧ་གོ་གི་ཡོད་མ་རེད། ཨ་ནི་གཡག་གཞན་དག་སེམས་ཅན་གཞན་དག་ཡིན་ན་རྩྭ་ཞིམ་པ་དེ་ཟས་མི་ད་ལྟ་བོད་པའི་གཏམ་དཔེ་རེད། ཁོ་རང་ལྐུགས་པ་ཨུ་ཚུགས་ག་གན་ཤིང་བ་ཨུ་ཚུགས་རང་བྱས་ནས་ཨ་ནི་སྐད་གྲགས་ལ་འདུག་སེ་ཡོང་རེད། ལགས་སོ། པཱ་ལགས་ད་ངས་དུས་ཚོད་རྐྱེན་པས་མཐའ་མ་བཀའ་འདྲི་ཞུ་ཆོག་ལགས། ད་པཱ་ལགས་ད་མི་རབས་རྒན་པ་རྣམས་ལ་ཡ་ད་ག་ཚོད་སྐུ་ལས་མང་པོ་བསྐྱོན་ཚར་རྒྱུ་ཞིག་རེད་དོ། ལགས། དེ་ནས་སོང་ཙང་ད་ང་ཚོ་མི་རབས་གསར་པ་ཚོ་ལ་ཡ་དམིགས་བསལ་གྱི་བསླབ་བྱ་དང་མ་སོང་ལམ་སྟོན་མ་སོང་ནས་ག་འདྲ་འགྲོ་བྱས་ན་སྐར་མ་1་ནང་ཅིག་གསུངས་རེད། ད་སོ་སོའི་གི་མིའི་གི་ཤེས་ཚད་དང་ལྟ་དུས་ཙ་ནས་མི་ང་རའི་ཤེས་ཚད་དང་ཁོ་ཚོའི་གི་དུས་ཚོད་ཀྱི་མིའི་གི་ཤེས་ཚད་ལྟ་ན་ནི་ང་བཤད་ཡག་གི་སྤོབས་པ་མི་འདུག་ཡིན་ནའི་ད་དེ་རིང་ཁ་སང་59་གི་རྒྱབ་ཀྱི་མི་འདི་གས་གང་ཡིན་ཟེར་ན་ད་མི་རབས་ང་ཚོའི་མི་རབས་འདི་གས་རྫོགས་འགྲོ་གི་འདུག་ག་ད་དེའི་རྗེས་ཀྱི་མི་རབས་འདི་གས་ཡིན་ན་ཡང་རྒྱ་གར་ལ་ལྡི་ལི་དང་ཀྲེང་མོ་ཟེར་ནི་མི་རེད་དེ། དེ་རིང་ཁ་སང་བསམ་བློ་བཏང་དུས་ཙ་ནས་ཁོ་རང་ཚོ་རང་གིས་བྱས་པ་ཡིན་བསམ་མ་གཏོགས་པའི་བོད་པ་ལ་དོ་སྣང་མེད་པ། བོད་པ་འཛོམས་འཛོམས་ཐག་ཐག་ལ་མ་ཡོང་བྱས་ཁོ་རང་ཚོ་ལ་སྣང་བ་སྐྱིད་པོ་བྱས་བསྡད་ཡ་དང་། ཨ་ནི་ང་ཁོ་རང་ཚོ་རང་ཏང་ཉིན་གདོང་ཐོག་ཅིག་ཨ་ནི་ཆོས་ལ་དད་པ་མེད་པ། བོད་པའི་གུ་རུ་ནང་ལ་མ་ཡོང་སྐད་ཆ་མང་པོ་བཟོས་དཀྲུག་ཤིང་རྒྱག་ད་སྡུག་གི་འདུག་ག་ད་ཅིག་ལབ་གའི་ཕ་གའི་ཕྱིན་ན། ཁོ་ཚོ་ཤེས་པ་དང་ཅིག་བྱེད་དུས་ཙ་ནས་ལབ་ཐུབ་ཡ་ཡོད་མ། ཡིན་ནའི་ཡང་མཚམས་མཚམས་ལ་ཁ་ཐུག་ལ་ཁ་གསང་ནས་ལབ་གི་ཡོད། ང་ལ་ག་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་བཀའ་གནང་རྒྱ་གར་སྐད་གྲགས་ལ་འགྲོ་བ་དང་ཁྱེད་རང་སེམས་ལ་བསམ་པ་ད་ལྟ་ཁྲ་རིག་ཁོང་ཚོས་ལབ་གི་འདུག་སྐད་ཆ་བསམ་པ་དེ་ལམ་སང་ལབ་གི་ཡོད། ང་གཉིས་ལས་ཟེར་གི་ཡོད་ཟེར། རྩིག་པ་ཟ་ན་དོག་གྱོང་རེད། ཁྱོད་རང་སེམས་ལ་བསམ་དེ་ལམ་སང་ལབ་ཨ་ཟེར་ན་སྐུ་མདུན་བཀའ་སློབ་ན་ངས་དེ་རིང་ཁ་སང་ཙམ་སོ་སོ་གི་མི་ཁ་ཤས་ནོར་འཁྲུལ་ཤོར་ར་དེ་འདྲ་བྱུང་ན་ལམ་སང་ཁ་ཐུག་ལ་འདི་འདྲས་བྱས་སོང་ང་འདི་མ་རེད་ད་ཟེར་ལབ་གི། ད་ལོ་ཆུང་ཆུང་ལ་བསླབ་བྱ་རྒྱག་ཡག་གི་མི་གི་ཚད་རབ་བྱེད་ཡིན་ན། ང་མ་ཚད་ཆུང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 ་རེད། ད་ཁོང་ཚོ་ཨ་ལས་ག་ཚོད་མི་འདུག་བྱས་ནས་ཨ་ལས་འཛིན་གྲྭ་12་ཐོན་པའི་མི་རེད་དེ། ཡིན་ནའི་ཡང་སློབ་སྦྱོང་དེ་རག་ཡོད་རེད་དེ། ཁོ་རང་གི་ཏང་རབ་ཅིག་མ་གཏོགས་པའི་བོད་གཞུང་ལ་ཅིག་ཕན་ཐོགས་ཅིག་དང་བོད་པ་ལ་ཤ་ཚ་ནི་ད་མང་ཆེ་བརླག་ཤག་ད། དེ་སྲིད་མི་འདུག་གང་ཟེར་སོ་སོ་རང་ཤེས། སོ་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 རང་མགོ་ཕུད་ཟེར་ཅིག་བསམ་བློ་མ་གཏོགས་པའི། ཆོས་ལ་ནི་དོ་སྣང་བྱེད་ཀྱི་མི་འདུག་བོད་ཡིག་ལ་ནི་དོ་སྣང་བྱེད་ཀྱི་མི་འདུག་ད་མང་ཆེ་ག་རེ་ལག་པའི་སེལ་ཕོན་འདི་ཁྱེར་བྱས་ཟེར་ད་མ་གོ་བའི་དཀྲོག་གཏམ་ཁོ་རང་རྒྱབ་ཕར་འགྲོ་དཀྲོག་གཏམ་རྒྱབ་མ་གཏོགས་པའི་ཕན་ཐོགས་ཡོད་པ་ད་དེ་ཞེ་དྲག་ཁག་པོ་འདུག་ད་ལབ་ཡ་ཡ་ཁག་པོ་ཞེ་པོ་རེད་ད། བཤད་མཁན་དེ་གི་ཆུང་། ཉན་མཁན་དེ་ཆེ་དྲགས་ནས། རང་བསླབ་བྱ་རབ་རྒྱག་ཡག་གི་ཕ་གི་གི་ཚད་རབ་དེ་རྦད་དེ་དམའ་པོ་དམའ་པོ་རེད་ཤག་མི་ཁོ་རང་དུས་ཚོད་ཀྱི་ཞེ་དྲག་གི་རྒྱུ་དག་རབ་དེ་ད་ལོ་རེ་ལོ་རེ་ནས་མི་ང་རང་ཚོ་རང་གི་བོད་པ་གི་མི་རིགས་དེ་ད་སྡུག་རུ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 ་འདུག་བ། སྐད་ཆ་ག་རེ་ཡིན་ནའི་བོད་གཞུང་ལ་སྐྱོན་འདོན་ཡ་ཅིག་དང་ནང་ཁུལ་དཀྲུག་ཤིང་བྱེད་ཡ་ཅིག་མ་གཏོགས་པའི་ཞེ་དྲག་ཁག་པོ་འདུག་ད་འདི་ཕ་གི་ལབ་ག་ཕྱིན་ན་ནི་མཚམས་མཚམས་ལ་ཁ་དང་ཞྭ་ཐུག་ཟེར་དུས་ཟེར་ནས་བཤད་ཡ་མཁན་ཡོད་མ་རེད་པ། ད་འདི་ཁག་པོ་འདུག་ད་བསླབ་བྱ་ཅིག་རྒྱབ་ཞེ་དྲག་གི་རྒྱབ་ཟེར་ཟེར་ད་བསླབ་བྱ་རྒྱབ་ནི། དེ་ཁོ་ཁ་ཁ་རྒྱག་ལེ་ཁོ་ཡང་ད་རེས་ད་ལྟ་འདི་མཐོང་རབས་ཀྱིན་དེ་ཁོ་ཡང་ཁོ་ཁ་ཁེན་མ་ཤེས་པར་ཁོ་ཁ་ཁ་རྒྱག་ཁ་བྱས་ཟེར་ཁོ་སྐད་ཆ་ཕན་འབྲས་བཤད་སོང་ང་ཟེར་གི་རེད་པ། ད་དེ་ཁག་པོ་ཞེ་པོ་རེད། ཨ་ནི་ངས་དེབ་འདི་བཟོས་ནས་མི་ཁ་ཤས་དགའ་ཡོད་མ་རེད། ཡི་གེ་ཚིག་གཅིག་མ་ཤེས་པ་ལ་ཁོ་དེབ་འདི་འདྲས་བཟོས་འདུག་ཨང་ག་ཟེར་ཟེར་ད་རྒྱབ་ལོགས་ལ་ཡང་སྐད་ཆ་མང་པོ་བཤད་དགོས་རེད། ཤེས་རིག་པར་ཁང་གི། ཨོ་པར་རྒྱབ་ཡིན་ལྡི་ལི་ལ། ལགས་སོ་པཱ་ལགས། ཨ་ནི་ད་དུས་ཚོད་རྐྱེན་པས་ཨ་ནི་དེ་རིང་ཨ་ནི་གླེང་མོལ་གྱི་ལེ་ཚན་དེ་དེ་ནས་མཇུག་སྒྲིལ་ཞུ་གི་ཡིན། ཐུགས་རྗེ་ཆེ། དེ་ནས་དེ་སྔོན་བོད་གཞུང་དགའ་ལྡན་ཕོ་བྲང་གི་ཨ་ནི་དམག་མི་གཞིས་ཀ་པ་སངས་དོན་གྲུབ་ལགས་ནས་དམིགས་བསལ་གྱིས་ང་ཚོ་ལ་ཡང་དུས་ཚོད་གནང་བྱས། ཐུགས་རྗེ་ཆེ། ལོ་རྒྱུས་རེད། ཨ་ནི་དེ་སྔོན་བོད་པའི་དམག་མི་གི་གནས་སྟངས་སྐོར་རེད། ཨ་ནི་བོད་ནས་ཨ་ནི་མ་སུ་རི་བར་དུ་ག་འདྲས་སེ་བྲོས་བྱོལ་དུ་ཕེབས་ཡོད་མེད་ཞིབ་ཕྲ་ངོ་སྤྲོད་གནང་སོང་། དེ་ལ་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་།